རང་གི་འདོད་པ་དང་མ་མཐུན་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་འདྲ་ཡོད་མ་རེད་ཟེར་ནས་འགྲེལ་བརྗོད་རྒྱབ་ས་རག་གི་འདུག་གས། སྐྱབས་མགོན་རིན་པོ་ཆེས་དངོས་སུ་ཅིག་བཀའ་གནང་པ་ཡིན་ནའི། དེ་ལ་ཡ་ཨ་ནི་དྲང་དོན་ངེས་དོན་དང་འབྲེལ་ནས་འགྲེལ་བཤད་རྒྱབ་ས་རག་གི་འདུག་གས། ཨ་ནི་དེ་འགྲེལ་བཤད་རྒྱབ་ས་རག་གི་མེད་ན་རྒྱལ་བ་རིན་པོ་ཆེ་ཐུགས་ཁག་ཡོད་མ་རེད། དེ་འདྲ་ཅིག་མ་གསུངས་པ་ཐབས་མེད་པ་ཆགས་པ་རེད་ཟེར་ནས། དེ་བར་དུ་བཤད་ཡག་གི་བློ་ཁོག་ཡོད་མཁན་གྱི་མི་དེ་འདྲས་མང་པོ་སླེབས་ཡོང་གི་འདུག་ག་ན། དེ་འདྲས་བྱེད་དུས་ཨ་ནི། སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡ། གནས་ཚུལ་ག་འདྲས་ཅིག་བྱུང་པ་ཡིན་ནའི། བློ་རྩེ་གཅིག་ཏུ་བསྒྲིལ་ནས། ལྷ་ཐག་ཐག་བྱས་ནས་འགྲོ་མཁན་དེ། ང་ཚོ་དེ་ཆབ་སྲིད་ཀྱི་དབང་སྒྱུར་ལ་ཐེ་གཏོགས་ཡོད་པའི་མི་ནང་ལ་ཇི་ཙམ་གྱིས་ཉུང་རུ་ཕྱིན་པ། དེ་ཙམ་གྱིས་ཨ་ནི་བོད་ཀྱི་མ་འོངས་པའི་གནས་སྟངས་དེ་ཞེ་དྲག་གི་སྐྱོ་རུ་ཕྱིན་པ་ཅིག་རེད་བསམ་གྱི་འདུག་ད་ལྟ་ག་འདྲས་བྱས་ནས་བསམ་བློ་བཏང་པ་ཡིན་ནའི། མི་མང་པོ་ཅིག་གིས་ད། བོད་མི་དེ་བྱས་དེ་ད་མང་གཙོ་རང་བྱས་ནས་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་མེད་པ་ཡིན་ནའི། ཨ་ནི་སོ་སོའི་རྐང་པའི་ཐོག་ལ་སོ་སོ་ལངས་ཐུབ་པ་ཆགས་ཡོད་རེད་བསམ་དྲན་ཡོད་རེད་དེ། དེ་རྩ་བ་ཉིད་རེད་མི་འདུག་ད་ལྟ་ཡང་ཉུང་མཐའ་ལ་མི་རབས་གསུམ་ཙམ་ཅིག་གི་བར་དུ། གསུམ་བཞི་ཅིག་གི་བར་དུ། ལོ་50 60་ཅིག་གི་བར་དུ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་དེ་མེད་པ་ཡིན་ན། བོད་རང་བཙན་བྱུང་བ་ཡིན་ནའི་དེ་འཛིན་སྐྱོང་བྱེད་ཐུབ་ཀྱི་རེད་བསམ་བྱས་ནས་ངས་ཐག་བཅད་ནས་ལབ་ཐུབ་ཡ་ཁག་པོ་ཞེ་དྲག་རེད། ང་རང་དེ་དོགས་པ་ཡོང་གི་འདུག་བྱས་ཙང་ཁ་སང་མང་གཙོའི་ཉིན་མོ་དེ་ངས་དེའི་ཐོག་ལ་ཡ་དམིགས་ཀྱིས་བཀར་ནས་དོན་ཚན་གཅིག་ལབ་ཡོད། ད་མི་ཚོས་གསན་གྱི་ཡོད་མེད་གང་ཤེས་མ་གཏོགས། དེ་ཡིན་དུས་སྐབས་ལ་ཡ། ལྷག་པར་དུ་ང་ཚོ་བོད་ལ་ཕྱིན་པ་ཡིན་ན། བོད་རང་བཙན་རབ་ད་ལྟའི་གནས་སྐབས་རབ་ཅིག་ལ་བྱུང་པ་ཡིན་ན། ཨ་ནི་ཚང་མ་ལོག་གི་བོད་མི་གཞིས་བྱེས་ཡོངས་སུ་རྫོགས་པ་ཚང་མས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གི་ཐོག་ལ་ཡ་སོ་སོའི་བསམ་ཚུལ་དེ་མ་གནས་པ་བྱས་ནས། རྒྱལ་བ་རིན་པོ་ཆེས་ག་རེ་གསུངས་པ། རྒྱལ་བ་རིན་པོ་ཆེས་ག་རེ་དགོངས་པ་དེ་ལ་ཡ་བོད་པའི་སྤྱི་ཚོགས་ལ་ཕན་པ་ཅིག་ཡིན་པ་རང་ཆ་བཞག་ནས་འགྲོ་ཐུབ་པ་ཅིག་བྱུང་ན་ནི། ཨ་ནི་ང་ཚོ་གྲ་སྒྲིག་མེད་པ་ཡིན་ནའི་ཕལ་ཆེར་རྒྱལ་བ་རིན་པོ་ཆེ་མི་གཅིག་གི་སྐུའི་གཟི་བརྗིད་ཀྱིས་གྲོལ་ཐུབ་ཡག་གི་རེ་བ་ཡོད་རེད། དེ་མ་བྱུང་པ་ཡིན་ན། རང་བཙན་བྱུང་པའི་ཉིན་མོ་དེ་ནས་དཀའ་ངལ་ཡོང་ཡག་དང་། ཨ་ནི་གཅིག་གི་ཐག་ཉེ་ན་མང་ཚོགས་ཀྱི་ནང་ལོགས་ལ་ཡ་civil war་ཡན་ཆད་མི་ཡོང་ཡག་གི་ངེས་པ་ཁྱོན་ནས་ཡོད་མ་རེད་བསམ་དྲན་གྱི་འདུག་ད་ལྟ་ང་ཚོའི་ཉམས་མྱོང་མང་པོ་ཡོང་ཡག་ལ་ཡ་སོ་སོའི་ཆོས་ལུགས་ཀྱི་ཕྱོགས་ཞེན་དང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཉིས་དེ་གདམ་ག་ཞིག་བྱེད་དགོས་བྱུང་ན། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་བློས་བཏང་ཡག་དང་ཆོས་ལུགས་ཀྱི་ཕྱོགས་ཞེན་དེ་གཙོ་བོ་བྱེད་ཡག་སོ་སོའི་ལུང་ཚན་གྱི་ཕྱོགས་ཞེན་དེ་དང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཉིས་པོ་དེ་མ་མཐུན་པ་ཞིག་བྱུང་སོང་ན། ལུང་ཚན་གྱི་ཕྱོགས་ཞེན་དེ་གཙོ་བོ་བྱེད་ཡག་དང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཕལ་པ་བྱེད་ཡག་དེ་འདྲ་བྱེད་མཁན་གྱི་མི་མང་པོ་ཡོད་པའི་བཟོ་འདྲ་ཅིག་ངས་མཐོང་བསྡད་ཀྱི། བྱས་པ་ཡིན་ཙང་ནི་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གི། ད་དེ་དང་ད་དེ་དབུ་ཁྲིད་དང་རྗེས་འཇུག་གི་འགྲོ་སྟངས་ཀྱི་གནས་སྟངས་ཅིག་ནས་དེ་འདྲ་ཟེར་རེད། ད་དེ་མ་ཡིན་པའི་ང་རང་ཚོ་ཁྲིམས་ཀྱི་ཐོག་ནས་རྐྱང་རྐྱང་། སྲིད་དོན་གྱི་ཚན་རིག་ཐོག་ནས་རྐྱང་རྐྱང་རབ་ཅིག་བཤད་པ་ཡིན་ན། ད་ལྟ་བོད་དེ་གཞིས་བྱེས་གཉིས་ལ་ཡ་ཁ་བྲལ་ནས་བསྡད་ཡོད་རེད། བྱེས་ལ་ཡོད་པ་དེ་བྱས་ཏེ། སྐྱབས་བཅོལ་ལ་ཡོད་པ་དེ་བྱས་ཏེ་རང་དབང་རེད། བོད་ཀྱི་ནང་ལ་བསྡད་པ་དེ་བྱས་ཏེ་བཙན་གནོན་འོག་ལ་ཡོད་རེད། ད་བཙན་གནོན་འོག་ལ་ཡོད་པ་དེ་བྱས་ཏེ། བཙན་གནོན་འོག་ནས་ཐར་ཐབས་བྱེད་ཡ་དེ་ནང་ལོགས་ལ་བསྡད་མཁན་ཚོ་གིས་བྱེད་དགོས་པ་རེད། ཕྱི་ལོགས་བསྡད་མཁན་ཚོ་གིས་བྱེད་དགོས་པ་རེད། དེ་གཉིས་ཆ་ལོག་གིས་བྱེད་དགོས་ཡ་གི་གནས་སྟངས་ཅིག་རེད། དེ་བྱེད་ཡ་དེ་ཨ་ནི་སྒྲིག་འཛུགས་ཅིག་གི་བརྒྱུད་ནས། ཁྲིམས་ཡིག་ཅིག་གི་བརྒྱུད་ནས་བྱེད་དགོས་ཡ་ཅིག་རེད། ད་ལྟ་ཕན་ཆད་ལ་ང་ཚོ་ཕྱི་ལོགས་ལ་ཡོད་པའི་མི་དེ་ཚོས་གང་ཐུབ་ཐུབ་བྱས་པ་རེད་དེ། ང་རང་ཚོ་ལ་གཞི་རྩ་བཟུང་ཡ་གི་བཅའ་ཁྲིམས་འདྲ་པོ་གང་ཡང་ཡོད་མ་རེད། ད་ང་ཚོ་བཅའ་ཁྲིམས་ཡོད་རེད། བྱས་ཙང་བཅའ་ཁྲིམས་དེ་ང་ཚོ་རང་བཙན་གྱི་ཐོག་ལ་ཡ། བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་གོམ་པ་ཆེན་པོ་ཅིག་ཆ་བཞག་གི་ཡོད། ངས་ཁ་སང་དང་པོ་ནས་ཞུས་པ་ཡིན། གང་ཡིན་ཟེར་ན། བོད་ཀྱི་རང་བཙན་དེ་རྒྱ་མི་གི་གསོལ་རས་ཀྱི་བཟོ་འདྲ་བྱས་ནས་རག་ཡ་ཅིག་ཡོད་མ་རེད། གལ་སྲིད་དེ་རག་པ་ཡིན་ནའི་དེ་དོན་དམ་གྱི་རང་བཙན་ཅིག་ཆགས་ཀྱི་ཡོད་མ་རེད། བོད་ཀྱི་རང་དབང་དང་བོད་ཀྱི་བདེན་མཐའ་དེ་ག་འདྲ་བྱས་ནས་གསལ་དགོས་ཟེར་ན། བོད་མི་དེ་བྱས་དེ་གི་རང་གི་བསམ་ཚུལ་དེ། The will of people expressed into the form of constitution. དེ་འདྲས་ཅིག་གི་ཐོག་ནས་ང་ཚོའི་རྒྱལ་ཁབ་ཀྱི་མ་འོངས་པའི་མདུན་ལམ་དེ་གསལ་དགོས་ཡ་ཞིག་དང་། དེའི་ཐོག་ནས་རང་བཙན་སྒྲུབ་དགོས་ཡ་ཞིག་རེད། ད་བོད་ཀྱི་ནང་ན་ཡོད་པའི་བོད་མི་དེ་བྱས་དེ་དེ་འདྲས་ཀྱི་སོ་སོའི་རེ་འདུན་དེ། will དེ་express བྱེད་ཡག་གི། མངོན་པར་གསལ་བར་བྱེད་ཡག་གི་རང་དབང་མེད་པ་ཡིན་ཙང་། ཁོ་ཚོའི་ཚབ་བྱས་ནས་ང་ཚོས་ད་མ་འོངས་པ་ལ་ཡ་བོད་ཀྱི་ཆབ་སྲིད་དེ་རང་དབང་ཅིག་བྱུང་པ་ཡིན་ན། ཨ་ནི་རང་དབང་དེ་བེད་སྤྱོད་གཏོང་སྟངས་དེ་ག་འདྲས་ཅིག་ཡིན་པ་དེ་དོན་དག་ལ་ཡ་ང་ཚོ་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ངོ་བོ་ལ་ཡ། ཨ་ནི་བོད་མི་མང་ཚོགས་ཀྱི་རེ་འདུན་དེ། will དེ་ གསལ་བར་བྱས་ཡོད་བསམ་གྱི་ཡོད་རེད། ད་དེ་ལ་བརྟེན་ནས་དེ་འདྲའི་གི་རེ་འདུན་གསལ་བར་བྱས་པའི་གནས་ཚུལ་དེའི་ཐོག་ལ་ཡ་ཨ་ནི་བོད་ཀྱི་ནང་ལ་ཡོད་པ་བྱས་དེ་སེམས་ཤུགས་ཀྱི་ནུས་པ་གཅིག་ཏུ་བསྒྲིལ་ནས། འདུག་སེ་བྱས་ནས་ཨ་ནི་རིམ་པས་རིམ་པས་བྱས་ནས་ང་ཚོས་དེ་གཞིས་བྱེས་གཉིས་ཆ་ལོ་མཉམ་དུ་ལ་འཛོམས་ཐུབ་ཡ་གཅིག་དང་། ཨ་ནི་དེའི་ཐོག་ལ་ཡ་མང་གཙོའི་ལམ་སྲོལ་གྱི་ཐོག་ནས་རང་གི་ཆབ་སྲིད་བསྐྱང་ཐུབ་ཡ་གཅིག་གི། རང་ངས་དེ་ཞུས་པ་རེད། དེ་ཞུས་པ་དེ་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ནི་མཁྱེན་དགོས་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད།